ད་ར་ད་རུང་ད་ཁྱེད་གོང་དུ་གསུངས་པ་ནང་བཞིན་དུ་ད་ཐེངས་རྒྱ་ནག་གི་ནས་ཕྱི་འབྲེལ་གི་ངང་ནས་མ་རྩ་ཆེན་པོ་ཞིག་བཀོལ་ནས་དེ་འདྲ་བྱས་ན་ར་རྒྱ་གར་ལ་སོགས་པ་ད་ཕར་ར་ཕེབས་ཡོད་རེད། ད་སྤྱིར་བཏང་གི་ཅིག་སྐྱིན་པ་ལེན་གི་ཡིན་ན་རྒྱ་ནག་གི་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་སྐྱིན་པ་ལེན་པོ་ཆེན་པོ་ཞིག་ད་ཡོད་གི་མ་རེད་བ། ཡིན་ན་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ཡང་ཅིག་ཁོ་རང་ཚོའི་སྲིད་ཇུས་སྒང་ནས་སྐྱིན་པ་འདྲ་བོ་ག་འདྲ་ག་འདྲ་ཞིག་ལེན་སྲིད་གི་ཡིན་ན། ད་དེ་ཚོད་དཔག་དེ་བྱེད་ཁག་པོ་ཞེ་དྲག་རེད་འདུག་ཨ། ད་ཡིན་ནའི་ག་ཚོད་རེད། དེ་ལས་ད་རིང་དེ་གནས་ཚུལ་ཆེ་ཞིག་ག་རེ་མཐོང་ཐུབ་འདུག་ཟེར་ན། འདི་ཅིག་ཕྱི་འབྲེལ་འབྲེལ་བའི་ཐོག་ནས། ད་རྒྱ་ནག་རྒྱལ་ཁབ་ཆེན་པོ་ཞེ་པོ་ཆགས་ཡོང་གི་ཡོད་རེད། དཔལ་འབྱོར་དང་དེ་གང་གའི་ཐོག་ནས། དེ་ཆགས་ཡོང་པའི་སྐབས་དེ་ཡིན་ན་འཛམ་བུ་གླིང་ཁོ་རའི་ནང་ལོགས་ལ་ད་རྒྱལ་ཁབ་མང་ཆེ་ཆེ་དང་ཐ་ན་མི་སྒེར་མང་པོ་ཅིག་གིས་ཡིན་ན། ད་རྒྱལ་ཁབ་ཆེན་པོ་ཆགས་ཟེར་ཙམ་པ་རྒྱལ་ཁབ་ཆེན་པོ་ཟེར་མཁན་དེ་སྣ་མིན་སྣ་ཚོགས་ཆགས་མྱོང་ཡོད་རེད། ཁ་ཤས་ཆགས་རྗེས་རྒྱལ་ཁབ་སྡུག་ཅག་ཞེ་པོ་འདི་ཆགས་མྱོང་ཡོད་རེད། སྔས་མ་འཇར་མ་ནི་དང་ཉི་ཧོང་གི་དམག་རྒྱལ་རིང་ལུགས་འདི་ཆགས་མྱོང་ཡོད་རེད། ད་རྒྱལ་ཁབ་ཁ་ཤས་ཡང་ཆེན་པོ་ཆགས་རྗེས་ཨ་མི་རི་ཀ་ད་མ་གཞི་ཨ་མི་རི་ཀ་སྐྱོན་བརྗོད་བྱེད་མཁན་དེ་མང་པོ་རེད། ད་ཡིན་ན་སྤྱིར་བཏང་བྱས་པ་ཡིན་ན་ཨ་མི་རི་ཀ་ད་ལྟ་རྒྱལ་ཁབ་ཆེན་པོ་ཆགས་རྗེས་འཛམ་གླིང་གི་གང་ལྟར་སྤྱིར་བཏང་གི་ད་ཞི་བདེ་དང་དེ་ཚོ་ལ་ཡ་ཡིན་ན་མང་ཆེ་ཅིག་གིས་ད་གང་ལྟར་མིག་དཔེ་ལྟ་སའི་བཟོ་འདྲ་ཅིག་ཆགས་མྱོང་ཡོད་རེད། བྱས་ཙང་ཀ་རྒྱ་ནག་དེ་རྒྱལ་ཁབ་ཆེན་པོ་ཆགས་དུས་ཙམ་པ་ཆེན་པོ་ག་འདྲས་ཆགས་ཀྱི་ཡོད་མེད་དེ་ཡིན་ན་ད་འཛམ་བུ་གླིང་ཁོ་ར་དེ་རིང་ཁ་སང་ཡིན་ན་ཞེ་པོ་ཅིག་དོ་སྣང་བྱེད་ཡ་དང་གཅིག་བྱེད་དུས་ཙམ་པ་སེམས་ཁྲལ་བྱེད་ཡ་ཆགས་བསྡད་འདུག་ཨ། རེད། ད་དེ་སྔོན་བརྡ་རེད་འདི་མང་པོ་བྱུང་གི་ཡོད་རེད། ད་རིང་གཅིག་བྱས་ན་ཕལ་ཆེར་སྔོན་བརྡ་དེ་གསལ་ཤོས་ཅིག་ཆགས་མེད་འགྲོ་བསམ་གྱི་འདུག་དེ་རིང་ཁ་སང་ཡིན་ན་ད་ཅིག་དམག་ཆེན་གཉིས་པའི་རྗེས་ལ་ཡིན་ན་འགྲོ་བ་མིའི་ཐོབ་ཐང་ཟེར་མཁན་དེ་ཡིན་ན་ད་ག་ཚོད་རེད། འཛམ་བུ་གླིང་ནང་ལོགས་ལ་ཡ་མང་ཆེ་ཅིག་གིས་ངོས་ལེན་བྱེད་ཡ་དང་། ལྷག་པར་དུ་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚང་མ་ལོག་གིས་ཁས་ལེན་བྱེད་ཡ་གི་འགྲོ་བ་མིའི་ཐོབ་ཐང་ཆགས་ཡོད་རེད། དེ་ཡིན་ན་ལས་ད་དེ་རིང་ཁ་སང་ཡིན་ན་འགྲོ་བ་མིའི་ཐོབ་ཐང་དེ་སྐོར་ལ་ཡ་བགྲོ་གླེང་བྱེད་ཡ་ལ་ཡ་རྒྱ་ནག་གཞུང་གིས་ཞེ་པོ་ཅིག་ངོ་རྒོལ་བྱས་བྱས་མ་ཟད་ཡིན་ན་ད་ཅིག་འཛམ་བུ་གླིང་ནང་ལོགས་ལ་ཡོད་པའི་ཅིག་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་མཁན་སུ་དཱན་ནས་འབར་མ་ནས་ཚང་མ་ལོག་ལ་ཡ་ཅིག་བྱང་ཀོ་རི་ཡ་ཚང་མ་ལོག་ལ་རོགས་རམ་བྱེད་མཁན་དེ་རྒྱ་ནག་ཆགས་འདུག་ཨ། རེད། དེ་བྱེད་ཙམ་པ་ད་ད་ལྟའི་རྒྱལ་སྤྱིའི་སྒྲིག་གཞི་དེ་ལ་ཡ་ཡིན་ན་རྒྱ་ནག་རྒྱལ་ཁབ་ཆེན་པོ་ཆགས་ཡོང་པའི་སྐབས་ལ་ཡིན་ན་སྒྲིག་གཞི་དེ་ལ་འགྱུར་ལྡོག་འགྲོ་ཡ་ཅིག་བྱས། གཉིས་པ་དེ་ཡིན་ན་ད་རིང་དེ་ནས་ག་རེ་མཐོང་འདུག་ཟེར་ན་རྒྱ་ནག་ད་དཔལ་འབྱོར་སྟོབས་དང་དེ་ཡོད་དུས་ཙམ་པ་ཁོ་ཚོའི་དཔལ་འབྱོར་སྟོབས་དེ་བེད་སྤྱོད་བཏང་བྱས་ཡིན་ན་ཁོ་རང་ཚོའི་རྒྱལ་ནང་གི་ཆབ་སྲིད་ཀྱི་ད་དགོས་མཁོ་འབྱོར་བ་དང་དེ་ལིའུ་ཞའོ་པོ་ལ་ཡ་གཙོ་བོ་དེ་ཡིན་ན་ཁོ་རང་ཚོ་རྒྱལ་ནང་ཆེད་དུ་ར། ད་རྒྱལ་ནང་ཆབ་སྲིད་ནང་ལོགས་དམར་ཤོག་ལ་གནོད་སྐྱེལ་མི་ཡོང་སེམས་ཁྲལ་དུ་ར། རྒྱལ་ནང་གི་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་ཡིན་ན་རྒྱལ་སྤྱིའི་གི་ཨ་ནི་འགྲོ་སྟངས་འདི་ལ་ཡ་ད་ག་ཚོད་རེད་ཅིག་གི་དོ་ཕོག་དང་ཨ་ནི་སྐྱོན་བྱེད་ཡ་དེ་ད་ཤུགས་ཞེ་པོ་བྱེད་ཡ་གི་ག་ཚོད་རེད་ཅིག་སེམས་ཤུགས་ཡོད་མ་ཟད་དངོས་གནས་བྱེད་ཡ་གི་བློ་ཁོག་དང་འདི་ག་དེ་ཡོད་པ་གསལ་པོ་མཐོང་སོང་ང་། ཕྱོགས་གཞན་པ་ཅིག་ནས་ཡིན་ན། ད་གལ་སྲིད་རྒྱ་ནག་འདིར་ཆགས་པ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡ་ད་ག་འདྲ་འགྲོ་སྟངས་དང་དེ་ཚོ་རྩིས་མེད་བཏང་མཁན་ཆགས་པ་ཡིན་ན། ཨ་ནི་རྒྱལ་ཁབ་གཞན་པ་ཚོས་ལྷག་པར་དུ་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་ཕྲན་བུ་སྟོབས་ཆེ་གི་རྒྱལ་ཁབ་ཚོ་གིས་ད་ནུབ་ཕྱོགས་རྒྱལ་ཁབ་དང་དེ་ཚོས་ག་འདྲས་བྱེད་ཀྱི་རྒྱ་ནག་ལ་ཡ་ད་ཁ་གཏད་ཟེར་ནའི་མི་འདུག་གདོང་ལེན་ཟེར་ནའི་མི་འདུག་ག་འདྲས་བཅག་ཡོད་བསམ་པའི་དེ་མི་མང་པོ་ཅིག་ཡང་དོགས་པ་ཆགས་བསྡད་ཡོད་རེད། བྱས་ཙང་ད་རིང་དེ་བལྟས་པ་ཡིན་ན་ད་གཅིག་བྱས་ན་ད་རིང་དེ་དངོས་སུ་ཡིན་གྱི་མ་རེད། དེ་ལས་ད་མཇུག་མ་ག་རེ་ཡོང་གི་ཡོད་མེད་ཀྱི་སྔོན་འགྲོའི་ག་ཚོད་རེད་ཅིག་གི་ཧ་ལམ་ཅིག་སྒེའུ་ཁུང་བཟོ་འདྲ་ཆུང་ཆུང་ཞིག་ང་ཚོ་ལྟ་ས་ཞིག་མཇུག་མ་ག་འདྲ་ཆགས་ཡོང་བསམ་པའི་དེ་འདྲས་ཀྱི་མེ་ལོང་བཟོ་འདྲ་ཆུང་ཆུང་ཅིག་ཆགས་པའི་བཟོ་འདྲ་བྱས་སོང་ང་། རེད། ཡང་ད་ག་ནང་བཞིན་ད་རུང་ད་དཔེར་ན་ཅིག་ད་ལྷོ་ཀོ་རི་ཡ་ལྟ་བུ་འདྲ་ཡིན་ན་ད་རྒྱ་ནག་དང་འབྲེལ་བ་བཟང་པོ་ཡོད་ཙང་ད་ཐེངས་འདིའི་མཛད་སྒོ་དང་ད་དངོས་སུ་ཕེབས་པ་འདི་ད་རྒྱ་ནག་གི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡག་པོ་མི་འདུག་ཟེར་ནས་ཅིག་ཁོ་རང་ཚོས་སྡོམ་ཚིག་ཅིག་བཀོད་བཞག་འདྲ་བོ་ཞིག་ཡོང་གི་འདུག་ད་འདི་རེད་བ། ད་ད་རིང་འདི་འདྲ་ཤུགས་ཆེན་པོ་ཅིག་དངོས་གནས་བྱས་ན་འདི་ཡིན་དགོས་ཡ་ཡོད་ཀྱི་མ་རེད། དངོས་གནས་བྱས་ན་དྲང་པོ་བྱས་པ་ཡིན་ན་གལ་སྲིད་རྒྱ་ནག་གཞུང་རང་གིས་འདི་མ་བཟོས་པ་ཡིན་ན་ད་རྒྱ་ནག་གཞུང་རང་གིས་འདི་གསལ་པོ་ཞེ་པོ་བཟོས་བྱས་རེད་བ། ད་རིང་འདི་འགྲོ་མཁན་དེ་གས་དེ་ཡིན་ན་ད་རིང་འདི་ལིའུ་ཞའོ་པོ་ཡིན་ན་ཨ་ནི་རྒྱ་ནག་གི་ཁྲིམས་ནས་རྒྱལ་བའི་ཁྲིམས་འགལ་མི་སྣ་ཅིག་རེད། ཨ་ནི་འདི་ལ་ཡ་ཨ་ནི་འགྲོ་མཁན་དེ་གས་གང་ག་ལོག་ད་རྒྱ་ནག་གི་རྒྱལ་ནང་གི་ཨ་ནི་ག་ཚོད་རེད་ཅིག་གི་ནང་སྲིད་ལ་ཡ་ཐེ་ཇུས་བྱས་པ་མ་ཟད་ཡིན་ན་འདི་ཧ་ལམ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཨ་ནི་ག་ད་ལྐོག་རྔན་བྱས་བྱས་ཡིན་ན་རྒྱ་ནག་རྒྱལ་ཁབ་དེ་ད་ག་ཚོད་རེད་ཅིག་རྩ་གཏོར་བཏང་ཡ་དང་ཨ་ནི་སྟོབས་ཤུགས་མེད་པ་བཟོ་ཡ་དང་དེ་འདྲས་ཅིག་རེད་ཟེར་ཁོ་རང་ཚོ་རང་གིས་དེ་ཚད་དེ་དེ་ཡ་བཟོས་སོང་ང་། ཚད་དེ་རེད་བཟོ་དུས་ཙམ་པ་ད་མི་གང་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ད་ནོ་བེལ་ཞི་བདེའི་གཟེངས་རྟགས་ད་མ་འགྲོ་ཡ་ཟེར་དེ་ཡིན་ན་རྒྱལ་ཁབ་ཅིག་ངོས་ནས་བཤད་པ་ཡིན་ན་གཞུང་ཅིག་ངོས་ནས་བཤད་པ་ཡིན་ན་ཞེ་དྲག་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲས་སོང་ཙང་ད་ལྷོ་ཀོ་རི་ཡ་དང་རྒྱ་གར་དང་ཨིན་རྡུ་ནི་ཤི་ཡ་དེ་ཚོ་ངོས་ནས་བཤད་ན་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཆགས་རེད། ད་ཡིན་ནའི་ལས་ངས་ཚོད་དཔག་བྱས་ན་ད། རྒྱ་ནག་གཞུང་གིས་འདི་རྒྱལ་ཁབ་དེ་ཚོ་ཚང་མ་དང་འབྲེལ་བ་ཕྲན་བུ་ཡག་པོ་ཡོད་རེད། ལྷོ་ཀོ་རི་ཡ་དང་ཚོང་འབྲེལ་ཡག་པོ་ཡོད་རེད། ད་ཨིན་རྡུ་ནི་ཤི་ཡ་དེ་ཚོ་ཡིན་ན་དེ་བས་ཡིན་ན་ལྷོ་ཤར་ཨེ་ཤི་ཡ་ནང་རྒྱལ་ཁབ་གལ་ཆེན་པོ་ཞིག་རེད། རྒྱ་གར་ད་དེ་བས་བཤད་མ་དགོས་པ་རེད། དེ་ཚོ་ད་ད་ལྟ་ནས་རྒྱ་ནག་གི་འབྲེལ་བ་བྱེད་ཡ་དེ་ཡིན་ན་ག་ཚོད་རེད། རྒྱལ་ཁབ་རྒྱ་ནག་གི་རྒྱལ་ཁབ་དེ་ཚོ་ཡག་པོ་བྱས་བྱས་བྱེད་རྒྱུ་འདི་གཅིག་པོ་མ་རེད། རྒྱ་ནག་གི་དགོས་མཁོའི་ཆེད་དུ་བྱེད་དགོས་རེད། རེད། བྱས་ཙང་དེ་དགོས་མཁོ་དེ་ལ་འགྱུར་ལྡོག་མ་ཕྱིན་པའི་གཞུག་གུ་ད་ལྟ་གཅིག་བྱས་ན་རྒྱ་ནག་གི་སྟོབས་ཤུགས་ཡོད་པའི་སྤོབས་པ་དང་བློ་ཤེད་དང་མ་རྩ་ཆེན་པོ་ཡོད་པའི་བསམ་བློ་ཤུགས་ཆེན་པོ་ཡོད་རེད། དེ་ལས་ཡིན་ནའི་ལས་དོན་དངོས་ཐོག་ལ་ཡ། གང་ལྟར་ཅིག་གིས་རྒྱ་ནག་གི་དགོས་མཁོའི་ཆེད་དུ་རྒྱལ་ཁབ་དེ་ཚོ་དང་འབྲེལ་བ་མ་བྱེད་རང་བྱེད་ལ་རྒྱལ་ཁབ་དེ་ཚོ་ཞེ་པོ་ཅིག་གི་དཔལ་འབྱོར་ནང་འདི་གི་བཀག་འགོག་དང་ཉེས་ཆད་འདི་སྤྲད་ཡག་གི་ངས་བྱས་ན་ད་ལྟའི་ཆ་ལ་ཡ་ཡིན་ན་རྒྱ་ནག་ལ་ནུས་པ་འདི་ཡོད་མ་རེད་བསམ་གྱི་འདུག་བྱས་ཙང་ངས་བྱས་ན་གཅིག་བྱས་ན་ཤུགས་རྐྱེན་ཆེན་པོ་ཐེབས་ཁག་པོ་རེད། ད་གཙོ་བོ་དེ་མི་མང་པོ་ཅིག་ཟེར་ཡ་བྱས་ན་ཤུགས་རྐྱེན་ག་པར་ཐེབས་ཀྱི་རེད་ཟེར་ན་གཅིག་བྱས་ན་རྒྱ་ནག་དང་ནོར་ཝེ་བར་དུ་ལ་གི་ཕྱི་འབྲེལ་འབྲེལ་བ་དེ་ད་ཡིན་ན་ཞེ་པོ་ཅིག་སྡུག་འགྲོ་གི་རེད། འདི་སྔོན་ལ་ཡིན་ན་སྤྱིར་བཏང་ཡག་པོ་ཡོད་པ་མ་ཟད་ཡིན་ན་ནོར་ཝེ་དང་རྒྱ་ནག་བར་ལ་ཚོང་འབྲེལ་གྱི་མཐུན་སྦྱོར་ག་རེ་ཆིངས་ཡིག་ཆེན་པོ་བཞག་ཡོད་རེད། ད་དེ་ཕལ་ཆེར་ཁག་པོ་ཡིན་ས་རེད། དེ་མ་ཟད་ཡིན་ན་ནོར་ཝེ་དང་རྒྱ་ནག་བར་ལ་དམིགས་བསལ་གྱི་འབྲེལ་བ་ཅིག་ག་རེ་ཡོད་ཟེར་ན། རྒྱལ་ཁབ་གཞན་པ་ནུབ་ཕྱོགས་རྒྱལ་ཁབ་གཞན་པ་ཚང་མ་དང་མ་འདྲ་ཡིན་ན་ནོར་ཝེ་ནང་ལོགས་ལ་ཡོད་པའི་གཞུང་འབྲེལ་མ་ཡིན་པ་དང་ཡང་གཞུང་གིས་འགྲོ་སོང་བཏང་པའི་འདི་གི་ཚོགས་པ་མང་པོ་ཡོད་རེད། རེད། ཅིག་ཆོས་ལུགས་ཀྱི་ག་ཚོད་རེད་ཅིག་གི་རང་དབང་སྐོར་དང་འགྲོ་བ་མིའི་ཐོབ་ཐང་དང་འདི་མང་པོ་ཡོད་རེད། དེ་ཚོ་ཚང་མ་ཡིན་ན་ སྔ་མོ་ཡིན་ན་རྒྱ་ནག་གཞུང་གི་རྒྱལ་ཁབ་གཞན་པ་དང་མ་འདྲ་ནོར་ཝེ་དེ་ག་དང་འབྲེལ་བ་ཡག་པོ་ཞེ་པོ་བྱས་བྱས་ཡིན་ན་རྒྱ་ནག་གཞུང་རང་དང་འབྲེལ་བ་ཞེ་དྲག་ཡོད་རེད། ཁོང་ཚོའི་བར་བོད་ནང་འགྲོ་བ་མིའི་ཐོབ་ཐང་དེ་ཚོའི་སྐོར་ལ་བགྲོ་གླེང་ཞེ་དྲག་བྱེད་ཀྱི་ཡོད་རེད་བ། ད་ཕལ་ཆེར་འདི་ག་ཚང་མ་མཚམས་འཇོག་བྱེད་སྲིད་འདུག་དེ་ག་མཚམས་འཇོག་བྱས་པ་ཡིན་ན་དངོས་གནས་ཡང་ཤུགས་རྐྱེན་ཆེན་པོ་ཞེ་དྲག་རེད། རེད། ད་ད་ག་ནང་བཞིན་དེ་རྒྱ་ནག་གི་ད་ཐེངས་དེ་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གིས་བཤད་སོང་ང་། ད་ཐེངས་འདི་གི་ཅིག་ནོར་ཝེ་དང་རྒྱ་ནག་གཞུང་གཉིས་ཀྱི་འབྲེལ་བ་ལ་གནོད་པ་བཟོ་གི་རེད། གནོད་པ་བཟོ་མཁན་དེ་ཁྱོད་རང་ཚོ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ད་ཚོགས་ཆུང་དེ་ཡིན་ནི་དེ་བཤད་སོང་། ཡང་ཡིན་ན་ཡང་དེ་རིང་དེའི་མཛད་སྒོའི་སྟེང་དུ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཚོགས་ཆུང་དེ་གིས་བརྗོད་པ་ལྟར་ན། ད་གལ་སྲིད་ཅིག་རྒྱ་ནག་གི་ནང་གི་ད་ལིའུ་ཞའོ་པོ་ནང་བཞིན་འདི་གའི་མི་ཡི་སྒེར་བ་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་མ་བྱས་པ་ཡིན་ན། རྒྱ་ནག་གི་སྤྱི་ཚོགས་དང་ད་དཔལ་འབྱོར་ལ་མ་འོངས་པ་ན་གནོད་པ་ཆེན་པོ་ཞིག་ཕོག་གི་རེད་ཟེར་ནས་ཉེན་བརྡ་བཏང་སོང་བ། དེ་གི་སྐོར་ནས་དགོངས་ཚུལ་ག་རེ། ད་འདི་རེད། ད་དེ་ཁོང་ཚོའི་གཏམ་བཤད་དེ་ཚོ་ག་ཚོད་རེད། ད་ཕ་གི་ན་གཏམ་བཤད་བྱེད་མཁན་མང་ཆེ་གི་ད་དེ་ད་རང་ཟེར་ཡ་དེ་གཙོ་བོ་ཅིག་བཤད་གི་འདུག་ཨ། ད་དེ་གི་ངས་བྱས་ན་གལ་ཆེན་པོ་ཞིག་རེད་བསམ་གི་འདུག་ག་རེ་ཡིན་ཟེར་ན། ད་རྒྱ་ནག་གཞུང་གིས་ཟེར་ཡ་བྱས་པ་ཡིན་ན་ཧ་ལམ་ཅིག་གི་ནོར་ཝེ་གི་ཨ་ནི་ག་ཚོད་རེད་དེ་ཞི་བདེའི་ལྷན་ཚོགས་འདི་ཡིན་ན་ཞི་བདེའི་གཟེངས་རྟགས་འདི་ཡིན་ན་ལིའུ་ཞའོ་པོ་སྤྲད་པ་དེ་ཧ་ལམ་རྒྱ་ནག་ལ་སྡུག་ཅག་བྱས་བྱས་སྤྲད་པའི་བཟོ་འདྲ་བཤད་འདུག་ཨ། ད་དེ་ད་དམར་ཤོག་ཁོ་རང་ཚོ་འགོ་ཁྲིད་རེ་གཉིས་ཅིག་གི་མིག་རྒྱང་ཐུང་ཐུང་བལྟས་ནས་ད་འདིར་མཐོང་གི་ཡོད་རེད་པ། ད་ཡིན་ནའི་ལས་ད་ཁོ་ཚོ་ཞི་བདེའི་གཟེངས་རྟགས་སྤྲད་མཁན་དེ་ཚོ་ཟེར་ན་དེ་ཡིན་ན་རྒྱ་ནག་གི་ཆེད་དུ་ཡིན། རྒྱ་ནག་གི་རྒྱུན་རིང་གི་ཁེ་ཕན་ཆེད་དུ་ཡིན་ཟེར་བྱས་ལབ་ཀྱི་འདུག་ང་འདི་འདྲ་སོང་ཙང་ག་ཚོད་རེད། ནོ་བེལ་ཞི་བདེའི་གཟེངས་རྟགས་ཟེར་མཁན་དེ་ཡ་མ་ཕྱི་མིག་རེ་བལྟས་པ་ཡིན་ན་ཁོ་ཁྱད་ཆོས་ཞེ་པོ་ཞིག་འདུག་ཅིག་བཙོན་ཁང་ནང་བཅུག་བཞག་རྒྱུ་དང་གཞུང་གིས་ཅིག་གི་བཀག་ཉར་བྱས་བཞག་པའི་འདི་སྤྲད་སའི་མི་དེ་ཡིན་ན་ད་རིང་དང་པོ་མ་རེད། ད་ང་རང་ཚོ་ཅིག་དྲན་པ་རེ་ཡོད་པའི་ནང་ལོགས་ལ་ཨང་སང་སུ་ཅི། འབར་མའི་དེ་ཁོ་རང་དེ་ཐོབ་པ་མ་རེད། ཨང་། ནེལ་སན་མན་ཌེ་ལ་ལྷོ་ཀོ་རི་ཡ། རེད། ད་ག་ནང་བཞིན་ད་སྔས་མ་ཅིག་གི་ར་ཤི་ཡའི་དམར་ཤོག་སྐབས་ཀྱི་ས་ཁ་རོབ་འདི་གའི་ཚང་མ་ལོར་སྤྲད་མྱོང་བ་རེད་པ། ད་འདི་གའི་དེ་མ་ཕྱི་མིག་རེ་བལྟས་པ་ཡིན་ན་སྐབས་དེ་གཞུང་དེ་ཚོ་ངོ་རྒོལ་དང་ད་ག་རེ་མོ་ག་རེ་ལབ་ཡོད་ནའི་ལས་རྒྱུན་རིང་དུ་ཅིག་ལོ་100་ཙམ་ནང་བལྟས་པ་ཡིན་ན་ནོ་བེལ་ཞི་བདེའི་གཟེངས་རྟགས་སྤྲད་སའི་ཡུལ་དེ་ཚོ་མི་དེ་ཚོ་ཡིན་ན་སྔ་ཕྱི་ལ་མ་ལྟོས་པའི་གང་ལྟར་ད་རྒྱལ་ཁབ་དེ་ཚོ་ལ་ག་ལེ་ག་ལེ་འགྱུར་ལྡོག་ཕྱིན་བྱས་མི་དེ་ཚོ་ཡིན་ན་དངོས་གནས་རྒྱལ་ཁབ་དེའི་ཁེ་ཕན་ཆེད་དུ་སྐད་ཆ་བཤད་མཁན་ཅིག་ཡིན་པ་མ་གཏོགས་ཡིན་ན་རྒྱལ་ཁབ་དེ་ཚོ་ནང་གང་ལྟར་རྒྱལ་ཁབ་ཀྱི་ཁེ་ཕན་དང་མི་རིགས་ཀྱི་ཁེ་ཕན་བཙོང་མཁན་ཅིག་ཡིན་པ་ཅིག་ད་མིན་པ་དེ་གསལ་པོ་ཞེ་པོ་ཅིག་གསུངས་པ། ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་སྤྲད་སའི་ཡུལ་ད་ལྟ་བར་དུ་གང་ལྟར་སྤྲད་སའི་ཡུལ་དེ་གའི་ཚང་མ་ལོ་ད་གཅིག་བྱས་ན་ལིའུ་ཞའོ་པོ་ངས་བྱས་ན་སྔ་ཕྱི་མ་གཏོགས་ད་ག་ཡིན་སྲིད་ཀྱི་རེད་བསམ་གྱི་འདུག་འདིའི་གནད་ག་རེ་ཐོན་སོང་ན་ད་ལྟའི་ཨ་ནི་ལམ་ལུགས་འདི་ལ་སྐྱོན་ཡོད་པ་དང་སྐྱོན་ཡོད་པ་མ་ཟད་སྐྱོན་དེ་ཡིན་ན་གང་ལྟར་རྒྱུན་རིང་པོ་གནས་ཐབས་མེད་པ་ཉི་མ་གཅིག་འགྱུར་ལྡོག་འགྲོ་རྒྱུ་ཡིན་པ་གང་ལྟར་ལོ་རྒྱུས་ཀྱི་ཆོས་ཉིད་ཅིག་ཁོ་སྟོན་ཐུབ་ཀྱི་འདུག་ཨ། བྱས་ཙང་ཀ་དེ་འདྲ་སོང་ཙང་ད་དེ་རིང་ཁྱེད་རང་གསུང་ཡ་ད་ག་རེད། ད་དེ་གཙོ་བོ་ཁོ་ཚོས་དེ་བཤད་ཀྱི་ཡོད་རེད། གང་ལྟར་ལོ་རྒྱུས་རྒྱུན་རིང་པོ་བལྟས་པ་ཡིན་ན་ལིའུ་ཞའོ་པོ་ཡིན་ན་རྒྱ་ནག་གི་ལ་བྱས་པ་ཡིན་ན་ཅིག་སྤོབས་པ་སྐྱེ་དགོས་ཡ་དང་རྒྱ་ནག་གི་རྒྱལ་ཁབ་དང་རྒྱ་ནག་མི་མང་གི་ཁེ་ཕན་ཆེད་དུ་སྐད་བཤད་མཁན་རེད་ཅེས་ཁོ་ཚོས་ད་གཙོ་བོ་དེ་བཤད་ཀྱི་ཡོད་རེད་པ། རེད་རེད་རེད་རེད། ད་ག་ནང་བཞིན་ཚེ་རིང་རྒྱལ་ལགས་ད་ཐེངས་སྐུ་ཞབས་ལིའུ་ཞའོ་པོ་ལ་འདི་ཁའི་ད་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བ་འདི་ལ་ཅིག་ད་ལྟ་ཚུལ་འདྲ་འདྲ་རྒྱ་ནག་གི་གཞུང་ཕྱོགས་དང་དེ་བཞིན་དང་ཕྱི་ལོགས་ཀྱི་ཉམས་ཞིབ་པ་མང་པོ་ཅིག་གི་འདྲ་མི་འདྲ་མང་པོ་ཞིག་ཡོང་གི་རེད། ད་ད་ག་ནང་བཞིན་ཅིག་རྒྱ་ནག་གི་ནང་ལོགས་ན་ད་མང་ཚོགས་དཀྱུས་མ་གི་ཁྲོད་ན་སྐུ་ཞབས་ལིའུ་ཞའོ་པོ་ལ་གཟེངས་རྟགས་འབུལ་བ་འདི་གི་སྐོར་ནས་ཅིག་བགྲོ་གླེང་ག་འདྲ་ཅིག་བྱ་གི་འདུག་རེད་ད། རྒྱ་ནག་གི་ནང་ལོགས་ཡིན་ན་ད་ཅིག་རྒྱ་ནག་ཅིག་སྒེར་གཅོད་གི་དེ་མོ་གི་དཔོན་ད་ཅིག་ཁོ་རང་རྒྱལ་ཁབ་ཡིན་པའི་ཆ་ནས་ཅིག་མི་མང་མང་ང་ཟིག་གི་དཔོན་ཆོག་ཅིག་ན་ཨ་ནི་ཅིག་ལིའུ་ཞའོ་པོ་གི་དཔོན་གྱི་གནས་སྟངས་ཡིན་ན་ཆོག་གི་ཅིག་འདི་ཨ་ནི་ཅིག་ད་ནོ་བེལ་ཞི་བདེའི་གཟེངས་རྟགས་གི་ད་འདའ་ཧ་གི་ཡིན་ན་ཆོག་གི་ད་ཅིག་གཞི་རིམ་གཞི་རིམ་ནས་ཨ་ནི་ཅིག་མ་གོ་ཡ་གི་གནས་སྟངས་དེ་ར་ཡོད། སྤྱིར་བཏང་ན་ཡོད་རེད། ད་ལིའུ་ཞའོ་པོ་ལབ་ན་སྤྱིར་བཏང་རྒྱ་ནག་གི་ནང་ལོགས་ནས་ཨ་ནི་ཅིག་ཕྱིར་དགོངས་ཅིག་མ་ཤེས་མཁན་གྱི་མི་མང་པོ་འདུག་ཡིན་ནའང་ད་ད་ལྟ་ཁོང་གིས་ཁོ་རང་ནོ་བེལ་ཞི་བདེའི་གཟེངས་རྟགས་འདི་ཕུལ་ནོ་གི་རྗེས་ནས་ད་རྒྱ་ནག་གི་ཨ་ནི་ཅིག་ད་ཕྱིར་དགོངས་ད་ཅིག་ཧ་ར་ཨ་ནི་ཅིག་བཀག་འགོག་ཟེར་ན་ཆོག་གོ་ད་དེའི་དཔོན་ཕྱོགས་ཀྱི་ན་གནས་སྟངས་དང་དེ་འཕྲོ་དཔོན་ཕྱོགས་ཀྱི་ན་ཅིག་རྒྱ་ནག་གི་དཔོན་ཕྱོགས་ཀྱི་ན་ད་ཧ་ར་ཅིག་ནོ་བེལ་ཞི་བདེའི་ཚོགས་ཆུང་ན་ཆོག་ག་ནས་ད་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་རིགས་ཀ་ཨ་ནི་སྐྱོན་བརྗོད་ཡ་ད་ཅིག་འདི་མོ་མང་ཟིག་ལ་བརྟེན་ནས་ལྡོག་ཕྱོགས་ཀྱི་ཁོ་རང་གི་ད་དཔོན་ཕྱོགས་ཅིག་མང་ཚོགས་ཀྱི་ནང་ནས་དེ་ལ་གོ་རྟོགས་དང་དེ་ལ་ཨི་ཟུག་ཅིག་ཅི་སོང་དོ་སྣང་ཆེ་རུ་སོང་འགྲོ་གོ་དེ་འཕྲོ་དཔོན་ཕྱོགས་ད་ད་སོང་ནོ་ག་ཡོ། ད་ནང་ལོགས་ཀྱི་ཨ་ནི་ཅིག་རྒྱ་ནག་གི་ཤེས་ལྡན་པ་ན་ཆོག་གི་མང་ཚོགས་ན་ཆོག་གི་དེ་མོ་མང་ཟིག་གི་ཅིག་ཨ་ནི་ཅིག་ད་ཟེར་གོ་ཅིག་ཁོ་རང་ཅིག་གཅིག་སྒྲིལ་གི་ཅིག་ཅིག་བསམ་བློ་འཁོར་ཕྱོགས་ཟིག་ཨ་ནི་ཅིག་རང་དབང་ཟེར་ཡ་དང་ཨ་ནི་ཅིག་འཐབ་རྩོད་ཡ་འདི་ལ་ཅིག་རེ་བ་ཟིག་ཡོད་གི་བསམ་ཡ་གི་ཅིག་ཁོ་རང་ཅིག་འདུ་ཤེས་ན་མོ་ར་ཅིག་དེ་མོ་གི་དཔོན་ཕྱོགས་ཅིག་ན་ཁོ་རང་ཅིག་ཚ་རླབས་ཟིག་འཕྱུར་གི་ནི་ད་ཕལ་ཆེར་འདི་མོ་ཟིག་རེད། བྱུང་གོ་གི་བསམ་གི། རེད་ལགས་སོ། ཚེ་ཐོག་ནང་ཞིག་ལ་དེ་གི་ནང་གནོད་པ་རྒྱག་ཡ་ག་རེ་ཡོད་ན། ད་དེ་ངས་དེ་ལྟ་སྟངས་ཁ་ཤས་ལྟ་ཡ་འདུག་བསམ་གི་འདུག་དང་པོ་དེ་ཡ་ཡིན་ན། དར་གྱི་རྒྱ་ནག་ནང་ལོགས་ད་དམ་དྲག་ཆེན་པོ་ཞིག་རག་རེད། དམ་དྲག་ཆེན་པོ་ཞེ་པོ་ཅིག་བཙུན་པ་ཅིག་རྒྱ་ནག་རང་གི་གཞུང་འབྲེལ་གྱི་འདི་བརྙན་འཕྲིན་དང་ཚགས་པར་དང་འདི་བལྟས་བལྟས་ཉིན་གཅིག་པོ་ཕྱིན་པ་ཡིན་ན་ཧ་ལམ་ད་འདི་སྐོར་མཐོང་ཡ་ཁོར་མེད་དུས་ཙམ་པ་མང་པོ་ཅིག་ཤེས་ཀྱི་ཡོད་མ་རེད། རེད། ད་ཡིན་ནའི་ལས་དར་གྱི་ཡིན་ན་འཕྲིན་གྱི་དྲ་ལམ་དང་འདི་ཡོད་དུས་ཙམ་པ་མི་ཤེས་ཡག་འདོད་པ་ཡོད་མཁན་མང་ཆེ་ཅིག་གིས་ད་གནས་ཚུལ་དེ་ཤེས་ཀྱི་ཡོད་རེད། དེ་འདི་གནས་སྟངས་འདི་འདྲ་ཅིག་གཏོང་། ད་ཡིན་ནའི་ལས་དེ་ཡ་ག་སོ་ར་ཅིག་གི་རྒྱ་ནག་ནང་ལོགས་ལ་ཡ་ད་འདས་པའི་ལོ་10་བཅུ་གྲངས་ཅིག་ནང་ལོགས་ལ་ཡ་རྒྱ་ནག་དམར་པོའི་གཞུང་ངོས་ནས་ག་སོ་ར་ཁོང་ཚོའི་ག་སོ་ར་རྒྱལ་ཁ་སོགས་རེད། ཅིག་མ་སོང་ནས་ཅིག་ཞེ་པོ་ཅིག་ལེན་ཐུབ་ཡ་དེ་ག་རེ་བྱུང་སོང་ཟེར་ན། སྔ་མོ་དང་མ་འདྲ་ཡིན་ན། རྒྱ་ནག་ནང་ལོགས་ཀྱི་མི་མང་མང་པོ་ཞེ་པོ་ཅིག་གི་སེམས་པ་དེ་ཚུར་ཁོ་རང་ཚོའི་དམར་ཤོག་རང་དེ་མ་རེད། ད་རྒྱ་ནག་ཁོ་རང་ཚོའི་མི་རིགས་རིང་ལུགས་ཀྱི་ང་རྒྱལ་དང་དེ་འདྲའི་སྒང་ལ་ཡ་ཚུར་རྡོག་རྩ་ཞེ་པོ་ཅིག་གཅིག་སྒྲིལ་སྒྲིལ་ཐུབ་བྱས། ཨ་ནི་ད་རིང་གསུམ་དེ་དམིགས་བསལ་ཡིན་ན་ཅིག་གི་རྒྱ་ནག་མི་རིགས་རིང་ལུགས་དེ་ཤུགས་ཆེར་འགྲོ་ཙམ་པ་ག་དུས་ཡིན་ནའི་ཕྱི་རྒྱལ་དང་ནུབ་ཕྱོགས་རྒྱལ་ཁབ་དེ་ག་དུས་ཡིན་ནའི་ལས་རྒྱ་ནག་ལ་སྡུག་ཅག་བྱེད་ཀྱི་ཡོད་རེད། རྒྱ་ནག་རྒྱལ་ཁབ་ཆུང་ངུ་བཏང་རྩིས་བྱེད་ཀྱི་ཡོད་རེད། རྒྱ་ནག་རྒྱལ་ཁབ་ཁ་བྲལ་བཏང་རྩིས་བྱེད་ཀྱི་ཡོད་རེད་ཟེར་དེ་བསམ་བློ་དེ་ཡིན་ན་ད་རྒྱུན་དུ་སྐོར་ནས་བེད་སྤྱོད་གཏོང་གི་ཡོད་རེད། བྱས་ཙང་རེད། རྒྱ་ནག་གཞུང་གིས་ད་རིང་དེ་ངོ་རྒོལ་བྱས་གཅིག་དེ་ཡིན་ན། རྒྱ་ནག་ནང་ལོགས་མི་མང་ནང་ལོགས་ལ་ཡ་བེད་སྤྱོད་བཏང་ཡ་ཆེད་དུ་ཡིན་གྱི་རེད་བསམ་གྱི་འདུག་དེ་ཤུགས་ཆེན་པོ་ཅིག་བྱས་མ་ཚད་ཡིན་ན་དེ་སྔ་མ་ནས་བྱེད་ཀྱི་ཡོད་རེད། དེ་ལས་ད་རེས་གལ་སྲིད་ཡིན་ན་ད་ལྟའི་རྒྱ་ནག་གི་དམར་པོའི་གཞུང་དེ་ཡིན་ན་དེའི་ལས་ཀ་དེ་ལ་ཡ་འབྲས་བུ་ཤུགས་ཆེན་པོ་ཞེ་དྲག་ཐོན་ཤག་དེ་འདྲ་སོང་ཙང་ད་རེས་གལ་སྲིད་ཡིན་ན་སྔོན་མ་ང་ཚོ་རྒྱ་ནག་ད་བར་ལ་ཡ་སློབ་གྲྭ་ཆེན་མོའི་ནང་བསྡད་པའི་སྐབས་ཡིན་ན་སློབ་གྲྭ་ཆེན་མོའི་སློབ་གྲྭ་དེ་ཚོ་མང་ཆེ་དམར་ཤོག་ལ་ཡ་ཞེ་དྲག་གི་སྐྱོན་བརྗོད་དང་དེ་འདྲ་ཤུགས་ཆེན་པོ་བྱེད་ཀྱི་རེད། ད་རེས་གལ་སྲིད་ཏོག་ཙམ་བལྟས་དུས་ཙམ་པ་ཨེ་འདྲ་མེད་པའི་བཟོ་འདྲ་འདུག་ཨ། མེད་པའི་བཟོ་འདྲ་ཅིག་རྒྱ་ནག་ནང་ལོགས་ཕལ་ཆེར་བརྒྱ་ཆ་ཅིག་མང་ཆེ་མི་ཆེ་ཅིག་གིས་ཕལ་ཆེར་དེ་ཤེས་ཡག་ལ་ཡ་གའི་དོ་སྣང་ཟེར་གའི་བྱེད་ཀྱི་ཡོད་མ་རེད། ད་གང་ལྟར་སེམས་པའི་ནང་ལ་ཡག་གི་འདུག་བསམ་མེད་པ་བྱས་གའི་དོ་སྣང་མ་བྱས་བྱས་སོ་སོའི་དངུལ་བཟོ་ཡག་དང་འཚོ་བ་སྐྱེལ་ཡག་མི་ཤེས། ཨ་ནི་དོ་སྣང་བྱེད་མཁན་ནང་ལོགས་ཀྱི་ཡང་མང་པོ་ཞེ་པོ་ཅིག་གིས་ཡིན་ན་ཨོ་ད་དེ་ང་ཚོའི་རྒྱ་ནག་གི་ལ་ཡ་ངོ་རྒོལ་བྱེད་ཀྱི་འདུག་ཟེར་བྱས་རྒྱ་ནག་གཞུང་དང་མཉམ་དུ་ལངས་བྱས་ཡིན་ན་དེ་ལ་ཡ་ངོ་རྒོལ་བྱེད་མཁན་མང་པོ་འདུག་ཨ། རེད། ད་ཡིན་ནའི་ལས་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་གི་ད་ལྟའི་ལམ་ལུགས་འདི་ལ་སྐྱོན་མཐོང་མཁན་དང་ད་ལྟའི་ལམ་ལུགས་འདི་ལ་ཡང་འགྱུར་ལྡོག་འགྲོ་དགོས་འདུག་བསམ་སྟངས་དང་ད་གང་ལྟར་རྒྱ་ནག་རྒྱལ་ཁབ་དེ་དངོས་གནས་ཀྱི་སྟོབས་ཆེན་རྒྱལ་ཁབ་ཅིག་དང་འཛམ་བུ་གླིང་ཁོ་རའི་ནང་ལོགས་ལ་ཡང་རྒྱལ་ཁབ་གཞན་དང་མི་མང་ཚང་མ་ལོག་གིས་ཅིག་ཡིད་ཆེས་དང་འདི་འདྲས་བྱེད་སའི་རྒྱལ་ཁབ་ཆགས་དགོས་ཀྱི་ཡོད་ན་སྤྱིར་བཏང་གི་འཛམ་བུ་གླིང་གི་ད་འགྲོ་སྟངས་དང་འཛམ་བུ་གླིང་ཁྱོན་ཡོངས་ཀྱི་ད་མི་ཚང་མ་ལོག་གིས་ཡིད་ཆེས་བྱེད་སའི་ག་ཚོད་རེད། སྤྱི་ཚོགས་ཀྱི་རིན་ཐང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དང་རང་དབང་ཟེར་མཁན་དེ་གི་དགོས་ཀྱི་རེད་བསམ་མཁན་མི་ཚོ་མང་ཆེ་ཅིག་གིས་ད་ད་རིང་མ་ཚང་ཁོར་ནས་རྒྱུན་དུ་ཁོར་ནས་ལིའུ་ཞའོ་པོ་ཁོ་རང་གནང་ཡག་གི་ལས་ཀ་དེ་ཚོ་ལ་ཡང་ཁོང་ཚོ་ཚང་མ་ལོག་གིས་ག་ཚོད་རེ་ཅིག་གི་རྒྱབ་སྐྱོར་དང་དད་མོས་དང་དེ་ཆེན་པོ་ཡོད་མ་ཟད། ད་རིང་འདི་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་ད་ག་རང་ལ་ཡང་ཁོང་ཚོ་དགའ་པོ་བྱེད་མཁན་མང་པོ་དང་རྒྱ་ནག་གཞུང་བཀག་འགོག་བྱས་པ་དེ་ལ་ཡང་སྐྱོན་བརྗོད་བྱེད་མཁན་མང་པོ་ཞིག་འདུག་ཨ། རེད། བྱས་ཙང་ད་རྒྱ་ནག་དམར་པོའི་གཞུང་གཅིག་བྱེད་ཙམ་པ་འདི་སྒང་ལ་རྒྱ་ནག་རྒྱལ་ནང་ལ་ཡང་དངོས་གནས་ཁོང་ཚོས་ནུས་པ་ཆེན་པོ་བཏོན་ཐུབ་འདུག་ད་སྔ་མ་དང་མ་འདྲ།